བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་སྐུ་ཚབ་རྣམ་པས་རྒྱ་ནག་གི་འབྲེལ་ཡོད་སྡེ་ཚན་མི་སྣ་ཁག་དང་མཉམ་དུ་བོད་རྒྱའི་འབྲེལ་མོལ་ཐེངས་དགུ་པ་དེ་གནང་རྒྱུའི་ཆེད་དུ་ཉེ་ཆར་རྒྱ་ནག་གི་ནང་ལ་ཕེབས་ཡོད་པ་རེད། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་དང་སྐལ་བཟང་རྒྱལ་མཚན་ལགས་རྣམ་གཉིས། རྒྱ་ནག་གི་འབྲེལ་ཡོད་གཞུང་འབྲེལ་མི་སྣ་ཁག་དང་མཉམ་དུ་བོད་རྒྱ་འབྲེལ་མོལ་བསྐྱར་དུ་འགོ་འཛུགས་གནང་རྒྱུའི་ཆེད་དུ་རྒྱ་ནག་ལ་ཕེབས་ཡོད་པ་རེད། དཔལ་ལྡན་སྐུ་སྒེར་ཡིག་ཚང་གི་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། 2002ཀྱི་ལོ་ལ་འགོ་འཛུགས་བྱས་པའི་བོད་རྒྱ་འབྲེལ་མོལ་གྱི་བརྒྱུད་རིམ་འདི་ལོ་གཅིག་ལྷག་ཙམ་རིང་བར་མཚམས་ཆད་པའི་རྗེས་སུ་སྐུ་ཚབ་རྣམ་པ་འབྲེལ་མོལ་ཐེངས་དགུ་པ་དེའི་ཆེད་དུ་ཕེབས་ཐོན་གནང་ཡོད་ཅེས་གསུངས་ཡོད་པ་རེད། རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་གིས་བོད་རྒྱ་འབྲེལ་མོལ་གྱི་བརྒྱུད་རིམ་དེ་སླར་གསོ་གནང་རྒྱུའི་ཆེད་དུ་བོད་ཀྱི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་གིས་དམིགས་བསལ་སྐུ་ཚབ་རྣམ་པ་མགྲོན་འབོད་གནང་ཡོད་ཅེས་བརྗོད་ཡོད་པ་རེད། ད་རེས་ཉེ་ཆར་རྒྱ་ནག་གཞུང་གིས་བོད་ཀྱི་ལས་དོན་ཚོགས་འདུ་ཐེངས་ལྔ་པ་དེ་མཇུག་སྒྲིལ་བྱས་པའི་ཉིན་ཤས་ཀྱི་རྗེས་སུ། ད་རེས་༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྣམ་པ་གྲོས་མོལ་གྱི་ཆེད་དུ་རྒྱ་ནག་ཏུ་ཕེབས་ཡོད་པ་དང་། རྒྱ་ནག་གཞུང་གི་བོད་དོན་སྲིད་བྱུས་ཀྱི་ཚོགས་འདུ་དེ་ཡིས་ད་རེས་ཐོག་མར་བོད་རིགས་ས་ཁུལ་ཡོངས་ཀྱི་ནང་ལ་དཔལ་འབྱོར་དང་ཤེས་རིག་སྤྱི་ཚོགས་སྲི་ཞུ་ལས་རིགས་སོགས་ཀྱི་ནང་ལ་མྱུར་ཚད་མགྱོགས་པའི་ཡར་རྒྱས་འཛུགས་སྐྲུན་བྱེད་རྒྱུའི་དམིགས་ཚད་གཏན་འབེབས་བྱས་ཡོད་པ་རེད། ད་རེས་༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་པ་རྒྱ་ནག་ཏུ་ཕེབས་པའི་སྐོར་ལ་རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བརྗོད་དོན། 中央有关部门近期安排达赖喇嘛的私人代表回国参观。 རྒྱ་ནག་དབུས་གཞུང་གི་འབྲེལ་ཡོད་སྡེ་ཚན་གྱིས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་མི་སྣ་ཁག་རྒྱལ་ཁབ་ཏུ་ཕྱིར་ཕེབས་གནང་སྟེ་ཕན་ཚུན་འབྲེལ་གཏུག་དང་གྲོས་མོལ་གྱི་ནང་ལ་མཉམ་ཞུགས་གནང་རྒྱུའི་ཆེད་དུ་མགྲོན་འབོད་ཞུས་ཡོད། རྒྱ་ནག་གཞུང་གིས་ཏཱ་ལའི་བླ་མ་མཆོག་གི་ཐོག་ལ་སྲིད་བྱུས་དེ་ནི་འགྱུར་བ་མེད་པ་དང་ཁ་གསལ་རེད། ང་ཚོས་ད་རེས་ཏཱ་ལའི་བླ་མའི་ཕྱོགས་ནས་གོ་སྐབས་འདི་གཅེས་འཛིན་གནང་ནས་རྒྱ་ནག་དབུས་གཞུང་གི་འབོད་སྐུལ་དེ་དག་ལ་བཟང་ཕྱོགས་ཀྱི་བརྡ་ལན་ཞིག་གནང་བའི་རེ་འདུན་བྱེད་ཀྱི་ཡོད། བོད་ཀྱི་གནད་དོན་ཐག་གཅོད་ཡོང་རྒྱུར་དམིགས་ཏེ་བོད་རྒྱའི་དབར་ལ་ཞི་བའི་གྲོས་མོལ་གྱི་བརྒྱུད་རིམ་དེ་2002ཀྱི་ལོ་ལ་འགོ་འཛུགས་བྱས་པ་ནས་བཟུང་ད་བར་བོད་རྒྱ་འབྲེལ་མོལ་ཐེངས་བརྒྱད་ཙམ་གནང་ཟིན་ཡོད་ཀྱང་། ཕྱོགས་གཉིས་ཀྱིས་ཕན་ཚུན་གྱི་བསམ་ཚུལ་གོ་རྟོགས་ཇེ་ཆེར་གཏོང་ཐབས་དང་། ཡིད་ཆེས་ཀྱི་འབྲེལ་བ་འཛུགས་རྒྱུར་ཕན་ཐོགས་གང་འཚམ་བྱུང་བ་ལས། དེ་མིན་གྱི་དོན་ཕན་གྲུབ་འབྲས་དེ་ཙམ་བྱུང་མེད་པ་རེད། བཙན་བྱོལ་བོད་མིའི་ཁྲོད་དུ་བོད་རྒྱའི་དབར་འབྲེལ་མོལ་གྱི་ཐོག་ལ་རེ་བ་དང་བསམ་ཚུལ་འདྲ་མིན་ཞིག་ཡོད་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་ས་གནས་ཚོགས་གཙོ་བསྟན་འཛིན་ཆོས་དབྱིངས་ཀྱིས་བརྗོད་དོན། I don't very much expect anything new. ངས་བོད་རྒྱ་འབྲེལ་མོལ་ཐེངས་དགུ་པ་འདིའི་ཐོག་ལ་གྲུབ་འབྲས་གསར་པ་གང་ཡང་རེ་བ་བྱེད་ཀྱི་མེད། གང་ལ་ཟེར་ན་2008ཀྱི་ལོ་ལ་བོད་མིའི་ཞི་རྒོལ་ཆེན་པོ་དེ་ནས་བཟུང་རྒྱ་ནག་གིས་བོད་མིའི་ཐོག་ལ་དམ་དྲག་ཆེ་རུ་བཏང་ཡོད་རེད། རྒྱ་ནག་གིས་གྲོས་མོལ་ཟེར་བ་འདིའི་ཐོག་ལ་སྟངས་འཛིན་བྱེད་སྟངས་འདི་ལ་ང་ཡིད་ཆེས་མེད། འོན་ཀྱང་རྒྱལ་སྤྱིའི་ནང་ལ་ད་རེས་བོད་རྒྱའི་དབར་འབྲེལ་མོལ་བསྐྱར་དུ་འགོ་འཛུགས་བྱས་པ་དེ་ལ་དགའ་བསུ་བྱེད་ཀྱི་ཡོད་པ་དང་། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་སྐུ་ཞབས་ཧྥི་ལིབ་ཁྲའོ་ལི་གིས་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། བོད་རྒྱ་འབྲེལ་མོལ་བསྐྱར་གསོ་བྱུང་བ་དེ་ལ་དགའ་བསུ་ཞུས་གནང་ཡོད་པ་རེད། དཔལ་ལྡན་སྐུ་སྒེར་ཡིག་ཚང་གིས་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་གཙོ་སྐྱོང་གནང་བའི་བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་གི་ཉི་མ་གཉིས་ཀྱི་ཚོགས་འདུ་འདིའི་ཐོག་ལ་འབྲེལ་མོལ་འདིའི་སྐོར་ལ་བཀའ་འཁྲོལ་གནང་ཡོད་པ་དང་། དེ་ནས་༸གོང་ས་མཆོག་ནས་ལམ་སྟོན་བཀའ་སློབ་ཞུས་པའི་རྗེས་སུ་སྐུ་ཚབ་རྣམ་པ་རྒྱ་ནག་ལ་ཕེབས་པ་དང་། ཟླ་བ་རྗེས་མའི་འགོ་སྟོད་དུ་རྒྱ་གར་ལ་ཕྱིར་ཕེབས་གནང་འཆར་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་འགྲུབ་རྒྱུར་སྨོན་ལམ་གསོལ་འདེབས་ཀྱི་སྒོ་ནས། ད་རེས་ཉེ་ཆར་བོད་གཞུང་མང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་བརྟན་བཞུགས་གཟབ་རྒྱས་ཤིག་བསྟར་འབུལ་ཞུས་པའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་ལམ་སྟོན་བཀའ་སློབ་ཕེབས་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཚེས་23རེས་གཟའ་སྤེན་པའི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་གཞུང་མཛད་གཙོ་རྣམ་པ་དང་རྣམ་གྲྭའི་དགེ་འདུན་པས་སེར་ཕྲེང་དང་དུང་རྒྱས་སྔུན་བསུས་ཏེ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གདན་ཞུ་གནང་སྟེ། བཞུགས་ཁྲི་རིན་པོ་ཆེར་ཞབས་སོར་འཁོད་པའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གསང་བ་གསུམ་ལ་གེགས་བར་མི་ཤེས་པར་བསྟན་འགྲོའི་ཕན་བདེའི་སླད་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་མཐའ་དག་འབད་མེད་ལྷུན་གྱིས་འགྲུབ་པའི་སྨོན་ལམ་གསོལ་འདེབས་སུ། བོད་གཞུང་མང་གིས་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་སྔ་འགྱུར་བསྟན་པའི་གསལ་བྱེད་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་དབུ་བཞུགས་ཀྱི་ཐོག་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་དགེ་འདུན་འདུས་ཚོགས་བཅས་ཀྱིས་ཉི་མ་གསུམ་གྱི་རིང་ལ་སྐུའི་ཚེ་སྒྲུབ་གནང་བའི་རྗེས་སུ་ཚེ་དཔག་མེད་དང་བ་བཅུད་ལེན་གྱི་སྒོ་ནས་གཙུག་ལག་ཁང་གི་རྟེན་མཆོག་སྤྱན་སྔར་མཆོད་སྤྲིན་སྣ་ལྔ་བརྒྱ་ཚར་དང་ཚོགས་མཆོད་འབུལ་བཤམས་ཀྱི་ཐོག་བརྟན་བཞུགས་བསྟར་འབུལ་གྱི་མཛད་རིམ་དངོས་གཞི་དབུ་འཛུགས་ཀྱིས། ཐོག་མར་གསོལ་འདེབས་ཀྱི་ཆོ་ག་རོལ་མོའི་བྱིན་འབེབས་ཀྱི་སྐབས་སུ་བཙུན་མའི་མཁའ་འགྲོ་རྣམས་གར་སྟབས་དང་བཅས་བཞུགས་ཁྲི་རིན་པོ་ཆེའི་མདུན་དུ་འཁོད། དེ་ནས་རིག་འཛིན་རྒྱུད་བསྐུལ་གྱི་གསུང་ཚིག་མཐའ་མ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་ཞེས་པའི་ཚིག་མཚམས་སུ། དབུ་བཞུགས་སྟག་ལུང་རིན་པོ་ཆེ་མཆོག་གིས་གསོལ་འདེབས་མཎྜལ་རྒྱས་པ་ཞིག་འདེགས་འབུལ་ཞུས་པའི་རྗེས་སུ། རིམ་བཞིན་སྐུ་གསུང་ཐུགས་རྟེན་དང་བུམ་པ། ཚེ་རིལ། བཀྲ་ཤིས་རྟགས་བརྒྱད་སོགས་འབུལ་བཞེས་ཀྱི་རྗེས་སུ་སྨོན་ལམ་གསུང་འདོན་གནང་སྟེ། བརྟན་བཞུགས་ཀྱི་མཛད་སྒོ་དངོས་གཞི་འདི་གྲུབ་མཚམས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསུང་ཆོས་ར་བར་གདན་ཞུ་གནང་སྟེ། བོད་གཞུང་ཟློས་གར་ཚོགས་པ་སོགས་ནས་བཀྲ་ཤིས་དགའ་སྟོན་གྱི་གླུ་གར་རོལ་གཞས་ཀྱི་འཁྲབ་སྟོན་གཟིགས་འབུལ་ཞུས་པར་ཐུགས་དགྱེས་ཚོར་ཆེན་པོས་གཟིགས་པའི་རྗེས་སུ། མང་ཚོགས་ལ་བཀའ་སློབ་ཕེབས་ཡོད་པ་རེད། དེ་ཡང་གོང་ས་མཆོག་གིས་ད་རེས་བཀྲ་ཤིས་དགའ་སྟོན་གྱི་རྣམ་པ་འདིའི་འོག་ཏུ་བོད་གངས་ཅན་ལྗོངས་ཀྱི་མི་རིགས་དང་ཆོས་དང་རིག་གཞུང་བཅས་གཉན་འཕྲང་ཅན་གྱི་དུས་སྐབས་ཤིག་གི་ནང་ཡོད་པའི་ཐོག་ལ་བསམ་ཞིབ་བྱས་ཏེ། བོད་མི་ཚང་མས་བཀའ་འབངས་ལས་འགན་མ་བརྗེད་པ་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་ཅིག་ད་ཉིན་རེ་ཉིན་རེ་སོ་སོའི་མི་ཚེའི་གནས་སྟངས་གཅིག་པོ་མ་ཡིན་པའི་ཅིག་རྩ་བའི་ང་ཚོ་བོད་གངས་ཅན་པ་ཟེར་ཡ་དེ་ག་འདྲ་ཅིག་ལ་བསྡད་བསྡད་ཡོད་རེད། དེ་ནམ་ཡང་བརྗེད་ཐབས་ཡོད་མ་རེད། ཨ་ནི་གལ་ཆེ་ཤོས་བོད་ནང་ལ་ཡོད་པའི་རྒྱ་ཆེའི་མི་མང་རྒན་གཞོན་མེད་པ་ཚང་མ་ལོག་གི་དངོས་གནས་ཅིག་ལྷག་བསམ་ཅིག་སྙིང་སྟོབས་གཅིག་ཏུ་སྒྲིལ་ནས་བསྡད་བསྡད་ཀྱི་ཡོད་པ་ད་གསལ་པོ་ཞེ་དྲག་རེད། ཅིག་གིས་དེ་འདྲ་ཞིག་གི་ད་མི་རིགས་ཤིག་ཚུགས་ནས་ཡོད་བསྡད་པ་དེ་ང་ཚོའི་མི་རབས་འདི་གི་སྐབས་ལ་ཡ་ད་ལས་འགན་ཆེན་པོ་ཞེ་པོ་ཅིག་འཁྲི་བསྡད་པའི་དུས་ཚོད་རེད། དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚང་མ་ལོག་གི་ཅིག་བསམ་བློ་རྒྱ་ཆེ་ས་ནས་བཏང་། ཨ་ནི་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ། ཨ་ནི་སྐབས་སུ་བབས་པའི་ང་ཚོའི་ལས་འགན་གཙོ་བོ་ག་རེ་ཟེར་ལབ་ན་ཤེས་བྱ་ཡོན་ཏན་སྦྱང་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག། ཡང་གོང་ས་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་འདི་ནི་འཚེ་བ་མེད་པའི་གཞན་ཕན་གྱི་སྤྱི་ཚོགས་བཟང་པོ་ཞིག་བསྐྲུན་རྒྱུའི་ནུས་པ་དང་རྒྱུ་ཆ་ཡོད་པ་དེ་ཤེས་དགོས་པའི་ཐོག་ནས་ལག་ལེན་བསྟར་ཐབས་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། ང་ཚོ་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་60་ལྷག་ཡོད་པ་དེ་ཚང་མ་ལོག་གི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད། དེའི་ཐོག་ལ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་གི་ཏན་ཏན་རང་ཞབས་འདེགས་ངེས་ཅན་སྒྲུབ་ཐུབ་ཡག་གི་ང་ཚོ་སྤོབས་པ་ཡོད་རེད། ད་འདི་གཞན་ལ་སྔོན་ལ་ང་ཚོ་སྤོབས་པ་དེ་སྟོན་པ་ལ་སྔོན་ལ་རང་ཉིད་ལ་ཚང་ཅིག་དགོས་རེད་བ། རང་ལ་ཡོད་པ་གཅིག་གི་ཐོག་ནས་ཨེ་ནི་མི་ལ་ཡང་འགྲེལ་བཤད་རྒྱབ་ཐུབ་པ་ཅིག་དགོས་རེད་བ། རེད་བ། དེ་འདྲ་ཡིན་དུས་ང་རང་ཚོ་གཞིས་བྱེས་བོད་མི་སྤྱི་བོ་གནམ་བསྟན་ཚང་མ་ལོག་གི་སོ་སོའི་ཁྱད་ནོར་ཡོད་བསྡད་པ། སོ་སོའི་གཅེས་ནོར་ཡོད་བསྡད་པ་དེ་ངོ་ཤེས་པ་བྱས་ནས་བདག་པོ་རྒྱག་དེ་དཔེ་གལ་ཆེན་པོ་རེད་ཤག། དེ་ང་ལབ་སྙིང་འདོད་བྱུང་། བྱས་ད་ག་རེ། བཀྲ་ཤིས་བདེ་ལེགས། སྐྱབས་མགོན་ཡིད་བཞིན་ནོར་བུ། འཚེ་མེད་ཞི་བའི་འོད་ཀྱིས་འཛམ་གླིང་མུན་པ་བསལ་སོང་། གངས་ཅན་བོད་ཀྱི་ཟླ་བ། སྐྱབས་མགོན་ཡིད་བཞིན་ནོར་བུ། གོང་ས་མཆོག་གིས་ད་རེས་བཀའ་སློབ་གྲུབ་པའི་རྗེས་སུ་བོད་གཞུང་ཟློས་གར་ཚོགས་པ་དང་། ཐང་སྟོང་གླུ་གར་ཚོགས་པ། དེ་བཞིན་རྡ་སའི་སློབ་གྲྭ་ཁག་དང་ས་གནས་བོད་མིའི་སྐྱིད་སྡུག་ཚོགས་པ་སོགས་ཀྱིས་གླུ་གཞས་འཁྲབ་སྟོན་མུ་མཐུད་གནང་སྟེ། མགོན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་བཀྲ་ཤིས་རྟེན་འབྲེལ་གྱི་མཛད་སྒོ་དེ་གྲོལ་ཡོད་པ་དང་། དེའི་ཉིན་མོ་ཨ་མི་རི་ཀ་དང་ཡུ་རོབ་སོགས་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་གནས་ཡུལ་ཁག་ཏུ་ཉིན་གཅིག་དུས་གཅིག་ཏུ་ཚོགས་འཛོམས་གནང་སྟེ། བོད་རྒྱ་ཆེ་མི་མང་བློ་སེམས་གཅིག་སྒྲིལ་གྱི་ཐོག་ནས་མགོན་པོ་མཆོག་ལ་གདུང་ཤུགས་དྲག་པོས་བརྟན་བཞུགས་སྨོན་ལམ་གསོལ་འདེབས་ཞུས་ཡོད་པ་རེད།